Here is one set, you know. Samba, samba, samba. ཨ་འདྲ་དུ་ཟེར། ཅི་ལ། ཁ་ལོ་ད་ས་མང་ན་མུ་ན་གི་ཚང་པར་ཟེར། ཚང་པར་ཟེར་བ་ལ་ཚང་ཡང་དེ་ད་ཡོང་ངོ་ད། Busy, busy, you know. Busy than before. དེ་ཅི་ཙམ་ད་ང་ཉིན་དོན་འདྲ་ད། ཨ་མ་རེ་ལ་མ་རེ་བ་སྐད་རྒྱག་རེ་ང་ཨ་མ་ཡོང་མ་ཟེར་ན་ཨ། འདི་ད། ཁྱེད་ར་ལས་ཚང་པ་དེ་ཟ་ཡ་ལོ་ལོ་ད། ལས་ཀ་ཡོད་རེ་བ་ཚང་པ་ལ། ཚང་མ་ལག་པ་འོ་དེ་ཟེར་ལག་པ་གཡོན་པ་དེ་ག་རེ་ང་ཨེ་འདི་མར་འགྲོ་རྟག་པ། ཚང་མ་ལོ། Good morning. What's up? ཚང་མ་ལོ། Good morning. དེ་རིང་གནམ་གཤིས་ཡག་པོ་འདུག་དེ་རིང་ཡང་གཅིག་འདྲ་རེད། ཡ་ཨ་མ་ཧོ་ཏྲེ། ད་ལྟ་ར་བྷི་རེག་ཕ་སི་ཟ་ཡིན་པ་ཞིམ་པོ་ཞིམ་པོ། བའིག་རའིཌ་འགྲོ་ཡ་ཡིན་ཟེར། བའིག་ལ། ཨོ། སྦག་སྦག་བཏང་འགྲོ། ག་ལ། འཆམ་འཆམ་འགྲོ་དང་། ཨ་ཤ་ད་ལྟ་ཊུ་སི་ཌེ་སན་ག་རེ། ཊུ་སི་ཌེ། ཉི་མ་ཆུ་ཊི་ར། ཆུ་ཊི་རེད། ཨོ་ཏག་ཏག་རེད། Yes, very good. Okay. It's a moment to check. ཨོ་ཁེ། ད་དེ་རིང་ཆུ་ཊི་འགྲོ་ཁྱོད་ཚོ་ཧ་གོ་ར། Tuesday Abu Cafe close. ནས་ང་ཚོ་ངའི་རོགས་པ་ང་ཚོ་ཚོང་ཁང་བ་ལ་དེ་འདྲ་ཅན་ཅན་རེད། ནས་ང་ཚོ་ག་ཇི་གཟའ་མིག་དམར་དུ་ཆུ་ཊི་ཆགས་དགོས་རེད། འོ་དེ་འདྲ་རོ། ང་ཚོའི་འགྲོ་ཡ་རེད་ལ་ཡིན། ལའིཀ་ལས་ཀ་བྱེད་མཁན་ཡོད་རོ། ག་བ་ས་ཡོད་མཁན་དེ་ཚོ་གཟའ་སྤེན་པ་དང་ཉི་མ་དེ་ཚོ་ཆུ་ཊི་ཆགས་ཡོད་དོ། ཡང་ང་ཚོ་ཡང་ཁ་ཁ་དང་། ང་ཚོ་ཡང་ཚོང་ཁང་བ་ལ་དེ་ཚོ་ཊུ་སི་ཌེ་ཆུ་ཊི་རེད། ཊུ་སི་ཌེ་ཆུ་ཊི། ཊུ་སི་ཌེ་ཆུ་ཊི་དེ་ཡང་ཕུལ་བེད་སྤྱོད་བྱེད་དགོས་རེད་ད། ཡང་ཉི་མ་ཉི་ཡང་རྗེས་ལ་ཧབ་ཏ་གཅིག་ང་ཚོ་བསྡད་དགོས་རོ། འོ་དེ་འདྲ་རེད། ང་ལ་བའིག་མེད། ད་ལྟ་ངའི་བའིག་ད་ལྟ་བཟོས་སྤྲད་བཤད་ཡོད། ད་ལྟ་རག་མ་སོང་། ཁ་ཡ་མ་རོགས་པ་ངའི་རོགས་པ་དེ་ཚོ་གང་ཚོད་ལ་བའིག་ཡོད། བའིག་དེ་ད་རེད་ལ་ཡ་ངའི་རོགས་གཅིག་ང་རོགས་པ་དང་པོ། དང་པོ་རོགས་པ། ང་ཚོ་ཡོད་ན་མེད་ན་ཕོ་གསར་གཅིག་ཙམ་འགྲོ། फिर खाली खाली सा है। Alright, here we go. We are back again. བིར་ནང་ལ་འདི་ཁྲིའུ་དེ་གི་དམག་མིའི་བུཊ་ཀེམ་འགྲོ་ཆི། ད་ང་ཚོ་ཡང་རང་ས་སླེབས་ཚར་ད། ད་ཡང་ང་ཚོ་འགྲོ་ཡ་ད་ག་འགྲོ་ཡ་ཧ་གོ་མེད་ད་འགྲོ་མཁན་བྱེད་ཡ་ད་ཁྱོད་ཚོ་དེང་གི་དེང་ཆུ་བོ། དེ། Himalayan 450, 650, Sarojini Nagar, ཕ་ཆི། དེ་བུ་ཅིག་རེད་འདུག་ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་སྤྲིན་པ་ནག་པོ་ལམ་ཁ་ཁ་ཆུ་སྒང་ནས་ཐོན་དུས་ངས་ཉིན་མཚན་མེད་པར་འཕུར། ཤར་དུས་ཤོག་རྩེ་གཅིག་འབུམ་དུས་ཁྱོད་ལ་ཡིག་ཚད་བཏང་ནས་ཐུག་གེ་ག་ནས་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་རང་མ་ཤི་མེད། ག་ལེ་ག་ལེ། རྒྱ་ཚེ་ག་ལེ་དུ་སའི་ཀལ་སའི་ཀལ་ལེ་དེ། སའི་ཀལ་སའི་ཀལ་ལེ་དུ་རྒྱ་ཚེ་ཕ་དེ་རོ་ཁོ་ར་སྦག་སྦག་དེ་ཕ་རེབ་ཕྱི་ནི་བཞག་ཡོད་རེད། གསེར་ཐང་གཉིས་པ་ཆགས་ཡོད་རེད། ཟླ་བ། ད་ང་ད་ལྟ་ཟླ་བ་ཟླ་བ། ཟླ་བ་གི་སྦག་སྦག་བཏང་འདུག་ར་ཨ་བུ་བི་རི་རྒྱ་ར་ཡོང་བར་ད་ཧན་ད། ད་ཁོ་འོ་རང་ཚོ་བཏང་ཞེས་ཁོ་ཅིག་རྗེས་བཏང་། ད་ང་ད་ཟླ་བ་ཞིག་བཏང་། ཁྱེད་རང་མ་ཤི། ཁྱེད་རང་མ་ཤི། ཨོ་ཁེ། ད་ང་ཚོ་ད་ལྟ་ག་པར་སླེབས་སོང་ལབ་ན། ནམ་ཤུ་དེ་ཇ་བཏུང་ས་ཅིག་ཡོད་གོ་པལ་པུར་གྱི། འོ་དེ་མ་ག་བ་བྱས། འོ་དེ་མ་ཁ་ཐུག་སླེབས་བྱས། ཨ་ནི་བསྡད་ས་ཞིག་འདུག་རོ། ཡང་སྟོང་པ་འགྲོ་ཞིག་ཨ་ནི་ཕ་ཇི་སའིཌ་ལ་འདི་རེད། སྤང་ཁ་ཅིག་ཡོད་ནམ་ཤུ། ཁོ་ལ། What happened? What happened? Meteor 650. རྐང་པ་ཉེ་བར་དོན་དེ་པུས་མོ་ཉེ་བར་དང་དོན་དེ་སྦོ་ཀོ་དང་འགྲོ་ཡོད་རེད། དེ་ཁ་ལའི་མར་རྒན་གོག་ལ་རེད་དེ་ལ། རྒན་གོག་ལའི་མར་དང་ དེ་ལ་རྒན་གོག་ལ་པུས་མོ་ཉེ་བར་ལ་རྒན་གོག་ལ། ཁྱོད་ཚོ་ནོར་ལོག་གི་ཨིན་སོལ་འགྲོ་རོགས་བྱེད། རིལ་གྱི་ཞིག་རེད། སི་ཊོ་རི་དེ་ཡང་མུ་བི་ཐིན་ཏི་འབྱོར་རེད། སེ་ཀེན་ཌི་མུ་བི། ཚེ། ཨ་ཟེ། ཀུ་ཙ་ཉོ་ཇ་སི་ཚེ། ཨ་སི་ལི་རའི་ཌར་རེད། ཨ་སི་ལི་རའི་ཌར། དེ་ནི་རོ་ཡལ་གྱི་རྐང་པ་ཆུང་ཆུང་མ་ཞིག་མ་རོ་ཡལ་གྱི་བྷི་རེན་ཌི་དེ་འདི་ལས་དེ། དེ་གཟི་བརྗིད་དེ་རེད། གར་སྟེན་དེ་ལ་ཟླ་ཆོས་གར་སྟེན། དེ་རིང་ཚང་མ་བུ་ཊི་གྱོན་ཤིག་ཆོས་དེ་དེ། ཆོས་བུ་ཊི་དེ། གོང་ཆེན་དེ་ཚོ་རེད། གོང་ཆེན། བར་གིན་སི་ཊོག་གོང་ཆེན་དེ་ཚོ་རེད། ཨོ་ད་འདི་ཨང་ཀོ་འདི་ལ་དེང་སང་འདི་ལ་ག་ལ་བར་ཨང་ཀོ། ཨུ་ཤུ་ཨུ་ཤུ། དེང་སང་ཨང་ཀོ་འདི་ལ་ཨང་ཀལ་ཨང་ཀོ་ལ་བར་ད་འདི་ཨང་ཀལ་ཨང་ཀོ། ཕོ་གསར་ཨང་ཀོ་རེད་ད། ད་ཨང་ཀལ་ཨང་ཀོ་ཤ་ཡོད་ད། ད་འདི་ག་ལེ་ག་ལེ། ཨེར་ཕོར་སི། ད་སྦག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 ་ར་ད་ཨ་བུ་ག་ར་ཨ་བུ་ག་ར་ད་ད། ང་རང་ཨང་ཀོ་དེ། ལི་པ་ལེན། འདི་ཡ་ཁྲེབ་ཏོ་འཛིང་ཉེན་ཟུར་ད་ད་ཡ་མར་ད། ཊི་པ་ལེན། ཨ་ནི་ཊི་པ་ལེན་དེ་བའིག་བཏང་ངེས་མ་ཧ་གོ་དེ་ཌའི་རེག་ཀུར་དེ་ཆགས་ཡོད་དོ། བའིག་ལ་ཁྱོད་ཧ་གོ་ཚང་མ་དེ་ནས་འབའ་ཤག་གི། དེ་ངས་ལ་ཡོད་དོ། བའིག་བཏང་ངེས་ད་དེ་ཆགས་ཡོད་འདུག་ལ་ཡི་གང་ཟག་འདི་ཡ། ཊི་བྷི་རེག་ཚར་སོང་། ད་འུ་ཚོ་འགྲོ་དེ་ད་འུ་ཚོ་འགྲོ་ཡིན་ཡང་བསྐྱར། ཧོ་འགྲོ་ཧ་གོ་མར་ད་འགྲོ་གལ་ཆེར་ད། སྟོན་སྟོན་ཆུང་ར་ཁྱོད་ཚོ་ལས། ཡ། སྐྱིད་ཉག་པོ་མཐོང་གི་འདུག་ད། སྐྱིད་ཉག་པོ་ད། འོ་དེ་ལས་ང་གུ་གལ་ནང་མཐོང་སོང་། ཤ་ཚ་མོ་པོ་མཐོང་སོང་སྐད། ཚ་བོ་ཞིག་མཐོང་སོང་། དེ་པུ་ར་བིའུ་གཙང་མ་གཙང་མ་ཆེན་པོ་ཆེན་པོ། ཨ་ག་རི་བིའུ་ཡོད་ཚོ་མཐོང་། ཕའིབ་སི་ཊར་ཁོ་གཅིག་པུ་འགྲོ་ཉེན་ང་ཚོ་འགྲོ་ཉེན་མེད་ཧ། དེ་ནོར་བུ་དང་མོན་ཊེ་ན་ལ་འདི་སླེབས་དང་ང་ཚོ་གུ་གལ་ནང་སྟར་སླེབས་དང་དེ་ག་སླེབས་དང་དེ་དེ། ད་ང་ཚོ་གྲོགས་པོ་རེད་ད། དེ་གཡག་འདུག་གི་དེ་གི་ལགས་སོ། གཡག་འདུག་གཡག་Sir, restaurant. हाँ जी। Sir, this. Restaurant? Yes, sir. Okay. थोड़ा देखने दो यार, इधर उधर। ཆུ་དེ་འདུག་ལེ། ཚེ་རིང་། ཚེ་རིང་ཆུ་སྐྱེས་དེ། ད་དེ་འདྲ་རེད་ལ་ཡང་ཚེ་དེ། ཊུ་སི་ཌེ་བའིག་རའིཌ་དེ་འགྲུར་ད་གོ་བ་ས་ལིར་ད། ད་དེ་ཁ་ཆེན་དེ་ཨ་མ་བ་ཀིམ་ཉོ་བ་སུ་མིང་པུལ་དུ་བས། What's up, རྒྱལ་མཚན། ང་ཚོ་འདིར་ད་ཊུ་སི་ཌེ་རའིཌ་དེ་ཁ་སང་ཨ་ནེ་དགོན་པ་ཚེ་ཡིན་པ། ད་དེ་རིང་ང་ཚོ་དེ་ནོར་བུ་ད་མོན་ཊེ་ན་ངེས་ས། བ་ལ་རྗེས་ལ་འགྲོ་ད་འགྲོ་འགྲོ་བཅུག་གི་ད་བ་དེ་ཡང་དེ་རུ་རུམ་ཡོད་ཀྱི་འགྲོ་ད། ང་ཚོ་ད་ཁ་ལག་ཟ་ད་རེ་ཁ་ལག་ཟ་ཁྲིག་བ་བཏང་ཡ་ཞིག་གི་ད་འོར་བཅོས་མ་ཤི། འདི་ཨར་ཀི་ཊེག་ཅར་དཔེ་མོ་ཌརན་ས་ཉོ་འདུག་ད་ཁང་པ། དོ་མོ་ཌརན་རེད་ཤག་ཡིན་ནའི། ང་ཚོ་དྲན་གྱི་འདི་པ་ལང་པུར་ལ་རི་ཛོར་ཅིག་འགྲོ་ཡིན་པ། འོ་འདི་ཡིན་ནའི་མི་འདུག་ཡ། ཐེངས་མ་གཅིག་ཡང་ང་ཚོ་བི་ཌིའོ་བཟོས་ཡོད་དེ་ཡིན་པ། གེ་ཌ་རིང་བྱེད་ས་རུ་ཡོད། ཨོ་དེ་བ། འདི་ཧ་བ་ཁ་ན་བེད་དོ། ཧ་བ་ཁ་ན་བེད། དེ་བ་འོ་དོ། ད་འདི་ལྟ་ནས་རྗེས་ལ་ཁྱེད་རང་ཚོ་ལེན་འགྲོ་གི་རེད་ད། ཕེ་མི་ལི་ཁྲིད་འཆམ་འཆམ། ཕྱི་རྒྱལ་ལ་བོད་པ་དང་ནེ་པཱལ་གཉིས་བོད་པ་ཚོ་འདི་དཔེ་འཛུགས་ད་གི། འགྲོ་དོ། རུབ་བྱས་ནས་འགྲོ་ཡ་ནི་རི་ཛོར་དུ་ཝི་ཀེན་འགྲོ་ཡ་ལོག་དོ། རི་ཛོར་བྱས་ནི་ཨེར་བི་ཨེན་བི་ཡ། འོ་འདི་ནི་ཝི་ཀེན་ཞིག་པེ་ཤ་གོ་ཤ་རྒྱབ། དེ་ལ་ཡང་ང་ཚོ་རྒྱ་གར་ཞིག་འགྲོ་མི་འདུག་བྱས་དེ་པོ་བྱས་མི་འདུག་ཡོད་པ་ཡོད་པ་དེ་ད། ཡ། ཙི་ལི་ཡ་དེ། ཨ་བུ་འདི་དྲན། དེ་ད་དེ་ན་འགྲིག་ཤག་འདི་ག་ལ་དེ་ད་དེ་རེད་དེ། གཡག་ལ་དེ་ད། གཡག་27ནས་28ཆ་ཟེར་གཡག་ལ་ཀུ་ག་ཅི། དེ་ངས་ཅིར་གེ་ཅི་ཁ་ཅི། ཚེ་ཐར་བཏང་ཡིན་ལ་ས་དེ་རིང་ད་རུང་ཅི། ཅིག་ད་རུང་ཚེ་ཐར་བཏང་ཡིན་སྐད་ཀུ་མེད་ཨ་སི་ཡིན་ཟེར། ཁྱེད་ཨ་སི་གོ་ཤེར་གི་ཁ་ཅི། ཨ་གྲོ་ཞིག་དེ། ཨོ། ལག་ཤེས་ཀྱི་ལ། ད་འགྲོ་ར་ཞིང་ལ་ཚོ་སྟོན་ག་ང་ཚོ་ཧན་ཊར་རའི་ཌར་གི་ཊུ་སི་ཌེ་རའི་ཌི་ག་བ་ས་ཏི་གི་ཇུ་མ་ཅང་ཙི་ཆམ་ཆམ་ཡ་ར། ཁོ་ཏི་སི་ང་ལ་ཊེམ་པོ་རི་རེད་ཟླ་བ་གཅིག་གཉིས། ཁོ་ཟླ་བ་གཅིག་གཉིས་རེད་རེད། ད་ཀྱེ་ཁོ་ཚོས་ཀི་ཊབ་ཆིང་མ་རེད་ཀྱི་ཨན་ཌར་གྷ་རའུན་ཌི་རེད། Thank you. མ་ཎི་སྐོར་ར་ད་ཚང་མ་བཞག་ཤག་ད་ང་ཚོ། ཨ་ཤི་ལེ། Check outside. གཙང་མ་གཙང་མ། དབྱར་ཁ་ཡིན་ན་མྱངས་སོ། དབྱར་ཁ་ཡིན་ན་སྒྲུབ་ཀྱི་ལ་ཀ་དེ། དབྱར་ཁ་ཡིན་ན་མྱངས་སོ། ང་ཚོ་བདེ་སོ་བདེ་བདེ་རེད་ཁོ་ར། ཨོའེ། ད་ཁོ་ལ་བི་ཊ་མིན་སི་མང་པོ་སྤྲད་ཡ་མ་རེད་ད་ཁོ་ནེའོ་ཤེར་ད། གཞས་བཏང་གི་འདུག་བི་ཊ་མིན་ཌི་རེད་ལབ་ཉི་མ། ག་རེ་ཡིན་ནའི། ཨོ་ཁེ་ཁྱོད་ཚོ་དེ་སྟོན་དགོས་དེ། དེ་སུ་མིང་པུལ་ཤ་ཚ་མོ་ཞུ་ཞིག་འདུག་ཡོ། དེ་ཁ་སང་ཚོ་ད་ཅི་གུ་གལ་ནང་མཐོང་སོང་སྙིང་རྗེ་མོ་ཞུ་འདུག་གཙང་མ་གཙང་མ། ཀ་ལར་ག་འདྲ་ཡག་པོ་འདུག་འོ་སོང་ཟེར་འདི་གང་ས་འདིར་ཞིག་ད་པོ་རོ་པར་ཊི། འདི་གང་ས་རུམ། ཁང་པ་དེ་སྙིང་རྗེ་མོ་འདུག་ཨ། ཉེ་བོ་དེ་ལས། གོང་ཆེན་པོ་ཆགས་སོང་། གོང་ཆེན་པོ་ཆགས་སོང་ལས། ཡོད་པ་ཡིན་ནའི་ཕའིབ་སི་ཊར་འགྲོ་ཉོ་རོགས་གོ། བིལ་བི་ཊུ་ཝིན་ཡུར་ཕའིབ་སི་ཊར་བིལ་ཨ། ཨ་ཀེ་དེ་ལྟ་ད་དེ། ཡོད་ལ་ས་དེ་ནོར་བུ་དེ་མོན་ཊ་ན་དེ་ཡ་ཏི་ར་ཤི་ཡ་ཏི། ན་མག་ན་ན་མག་ར་ན་ན་མག་ལོ་ག་འདྲ་ལོ་ག་ནི་དེ། གཡང་སྐྱིད་གཡང་སྐྱིད་ཀྱི་སུབ་ཏུ། དེ། ཁོང་ཚོ་གོང་ཇེ་ལ་པི་དང་མ་ཁྲི་ལས། ངས་ག་དུས་ནས་ཟ་ཁང་ལ་ཇ་པ་རའི་སི་ཉོ་དགོས་རུ་ཇ་ཟ་ཁང་གོང་ཆེན་པོ་ཡིན། ཁོ་ཇ་ར། ཟླ་བ་ཟླ་བ་དེ་ལྟོས་ལ་ཇ་གོང་350ཇ་ལྟོས་ལ་ད་དེ་རིང་། ང་ཚོ་ད་ལྟ་ཁ་ལག་ལྔ་ཡིན་པ། ད་ང་ཚོ་ད་ལྟ་ཁ་ལག་ལྔ་ཡིན། ཇ་བི་ལྔ་ཡིན་པ་ཇ་གོང་ཆེན་པོ་རེད་ད་དེ་ཡན་ད་དེ་འདིར་འདི་ད་ག་ལོ་རེད། ཕའིབ་སི་ཊར་རེད་ཤི་རོ། ཁ་ལག་གོང་ཆེན་པོ་ད་ཨོཕ་ཀོར་སི་གོང་ཆེན་པོ་ཡིན་ར་ས་ཆ་ཡི་སྐྱིད་ཉོ་བོ་ད། ང་ཚོ་ཁ་ལག་ལྔ་ཡིན་ཁ་ལག་གོང་ཆེན་པོ་རེད་ཤི་ནི་ལྔ་ཡིན་ད། Tuesday right, Tuesday right. कौन पीता है 390 का चाय? སྒོར་མོ་400མ་སེམས་སེ་ཆ་ལ་ཡོ། འདི་ཡིན་གཅིག་མིན་གཅིག་ཁྱི་ལོ་བར་ད། འདི་ང་རང་ཚོ་བ་ཅི་འདིར་ད་པྲོ་ཊེག་ཊར། ཨོ་ཁེ་ད་ཆ་ལེས། ཆ་ལེས་ཆ་གོང་ཆེན་པོ་དེ། ཆ་ཡོད་གོང་ཆེན་པོར་ད་ང་ཚོ་མི་ཚེ་ནང་ཆ་གོང་ཆེ་ཤོས་གཏོང་བར་དུ་ད་བ་ནི། ད་འདི་ཡོད་ག་རེ་ཞིག་ལ་གོ། བདག་པོ་འདི་རྒྱ་གར་བོད་པ་མར་བྱས་ད་ང་ཚོ་འདི་ང་ཚོ་གོ་བསྡུར་སྲིད་ཤི། དེ་ད་འདི་ཚང་མ་ཨེག་སི་པེན་སི་ལེན་བར་འདི་350ནང་ཚང་མ་ཚུད་ཁོར་ད་འདི་གོ་འདུག་རོ་ཞིག་པོཊ་མིག་སི་ ད་འདི་གོང་ཆེན་པོར་ད་ཁྱོད་རང་ཚོ་ལྟ་རོགས་ཞིག་ཡག་པོ་བྱས་ནས་སྒོར་མོ་400མ་སེམས་སྲིད་ཤི། ཚེ་རིང་ག་ཅིག་གོང་ཏག་ཏག་འགྲོ་ཞིག་རེད། ང་ཚོ་རེ་གུ་ལར་རེ་གུ་ལར། རེ་གུ་ལར་རེ་གུ་ལར་བོད་པ་རེ་གུ་ལར་བོད་པ་རེ་གུ་ལར། ཀྱེ་ཝེམ་པ་ཡར་མུ་ཞིག་ཟེར་མ་རེད་དེ། ཝེམ་པ་ཡར་གོ་ན། ཁོ་འགྲིག་ས་རེད་ད། ཨོ་ཟེར་ས་རེད། ཇིན་ཇར་ཊི་ཇིན་ཇར་ཊི། གོང་ཆེན་པོར་ད། ངས་ཇོ་ག་ལ་ན་ང་ཚོ་ཞུ་ངེད་ཀྱི་ཁ་ཚ་ལྟ་འདུག་ག་ལ་ཡ་ངས་ནོར་བུ་ལ་འདུག་ངེད་ཀྱི་བོད་པ་ཡིན་ཤ་ཚི་ཡིན་པ་ད་བོད་པ་ཨོ་བོད་པ་ཕྱུག་པོ་ཅིག་གི་ད། རི་སོར་རྫིག་པོ་ཅིག་བཟོས་འདུག་ཨ་བསམ་སི་གུ་གལ་ན་ལྟ་ར་པར་དུ་ལྟ་ར་རྫིག་པོ་ཞུ་འདུག་ཡ། ད་ལྟ་གི་ཚེ་ཤེར་བ་བདག་པོ་གཞན་པར་བཟོས་ཀམ་པ་ནི་འགྲོ་རེད་བདག་པོ་ཡ། གོང་ཆེན་པོ་ལྟ་ད་ཅིག་ཟ་ད། འདི་ཆ་ད་ཚང་མ་ལས་བིས་ཀུད། འདི་ད་ད་ག་འདྲ་འདུག་ལ་ལོ་ཞིམ་པོ་འདུག་མི་འདུག་ལ། ག་འདྲ་འདུག་ཊེ་སི་ག་འདྲ་འདུག་ད། ཞིམ་པོ་འདུག་ཞིམ་པོ་འདུག་ ཞིམ་པོ་འདུག་ཀོ་ཀོ་ནཊ་བིས་ཀུད། བྲོ་བ་སྒོར་མོ་20ཆ་འདུག་ཆ་སྒོར་མོ་20ཡིན་རོ་ཡ། ཆ་སྒོར་མོ་20། ཁོ་ཁ་ཅུ། ཁོ་ཁ་ཅུ་བི་སུར་ཁ་ཅིག་ཁྱི་ཆུ། ཀོམ་པི་ལི་མེན་ཊ་རི། ཨོ་དེ་ལོག་གི་རེད། ཨོ་ཁེ་ད་ངས་འདི་མིག་སི་ཅིག་བྱས་བླུགས་བཞག་ཡོང་། ཇ་དེ་ཅིག་ལྟ་བ་ར་ཟླ་བ་ཡིན་གཏོང་ཚར་སོང་ད་ང་རང་ཞིག་གཏོང་ད། ཇ་གོང་ཆེན་པོ་ད། Thank you. དེ་ས་ཆ་ལྟ་བ་ད་ཇ་ག་བ་གཏོང་གི་འདུག་ཡ། ཇ་ ཨ་ལེ་ཅི་ནི་མི་འདུག་ཡ། ཅི་ནི་བླུག་འདུག་ཡ། འཇོག་མ་ལངས་ལོ་ད་བ། ཅི་ནི་བླུག་འདུག་ཤོ། ང་མོ་འདུག་ཁ་ལོ་ད་ང་མོ་རུ་མི་འདུག་ཟླ་བ་ཁ་ཤས་ཅི་ནི་བླུག་ཁྱོད་བླུག་ཡོད་ས་མ་རེད། ཨ་ལེ་ཨ་ལེ་ཡོད་ས་མ་རེད། ང་བིས་ཀུ་ཊི་འདི་ང་མོ་ཚོ་རེད། བིས་ཀུ་ཊི་འདི་ང་མོ་ཕིལ་བྱེད་ཆུ། ཨ་ལེ་ཤེས་ཀྱི་ཆུང་དང་ལེན་པས། ལ་མེ། ཤེས་ཀྱི་ཆུང་དང་ལ་ཡག་ཤོས། ལ་གི་རོ་ཨ། ཇ་གོང་ཆུང་མ་གཏོང་གོ་ར་ང་ཚོ་ཤེས་ཀྱི་ཆུང་དང་འོ་ཅིག་ད། ངས་འདིར་ལ་ཡིན་འོ་ནས་ལ་ཡིན་ཇ་ལ་ཡ་འདིར་འདིར་ད་འོ་ནི་ས་ཆ་ཁར་ལོ་ཡ། བིས་ཀུ་ཊི་འདི་ཞིག་འདུག་ད་བ། དོག་དོག་ཁར་ལོ་ཡ། ཇ་ཇ་རང་ཇར་ད། ས་ཆ་ལ་པ་ཡ་འགྲོ་གོ་ར་ཡིན་ལེ་ས། ས་ཆ་ག་བ་ས་ཆ་ག་བ་ལ་ངས་གཏོང་གོ་ད་ག་དེ་འདྲའི་ཁུག་ཀྱོག་དེ་འདྲ་ལ་ང་ཇ་རང་ལ་དཔེ་རང་ཡ། ཇ་ག་བ་གཏོང་གོ་འདུག་ཁྱོད་ཚོ་ཡག་པོ་ཞིག་ལྟ་རོགས་བྱེད་དེ་ཤིང་ནགས་དང་ཡ་རྒྱབ་གང་ཚ། ཤིང་ནགས་པ་ར་གཏོང་དེ་ཤི་ད་ཤ་དེ། རྒྱབ་ལོགས་ལ་ཡ་དེ་ཡོད་རེད་སི་མིང་པུལ་ཡོད་ད་ཡ་ཡིད་ཆེས་མ་བྱེད་ཅོག་ད། ཡ་སི་མིང་པུལ་རྒྱབ་ལོགས་ལ། རྗེས་ལ་ནང་ལ་ཅིག་སྒེའུ་ཁུང་ཨེ་འདྲ་བཟོ་དགོས་ས་རེད་འདྲ་ཆེན་པོ་ཆེན་པོ་དེ། ཡ། ཁར་ད། ཆག་འདྲ། བ་ཏ་ཆི། བ་ཏ་ཆི། ཨོ་དེ་གོ་པེ་ར་ཤུ་ཊི། པེ་ར་ཤུ་ཊི་མ་རེད་དེ་ལ་ཧེ་ལི་ཀོབ་ཊར་རེད་དེ། ཨ་འགྲོ་ས་བེ། བེ་གང་བྱུང་རེད་ག་རེ། ཁོའི་མིག་ཤེལ་དེ་ལ་ཁོ་ཛུམ་ཛུམ་ལོག་བཏང་གི་འདུག་ཁོ་གི། དེ་རེད་ཇ་དེ་བཏུང་ར་འདྲ་མི་འདྲ་བཏུང་གི་རེད་ད། འདི་ཇ་དེ་ཡིན་ས་རེད་ཡིན་ས་རེད། ཇ་དེ་འདྲ་མི་འདྲ་བཏུང་ཁོ་ཚོ་གཅིག་བླུགས་ཡིན་ས་རེད་ད་ཇ་དེ་ནང་ལ་བྱོ། ཟླ་བ་གི་ཟླ་བ་གང་གང་བྱིའུ་དེ་ཧེ་ལི་ཀོབ་ཊར་རེད་བསམ་ཤི། དེ་བ་ཅི། མ་རེད་མ་རེད། དེ་བ་འདི་བླུགས་ཡིན་ས་རེད་དེ་གང་དུ་ར་འདིར་མ་གོ་ད། གང་ར་མ་གོ་ད་ར་ག་ཅི་དེ་ནག་པོ་དེ་བླུགས་ཡིན་ས་རེད་ད་ར་ག་ཅི་དེ་ཡོ། ར་ག་ཅི་བཙོག་པ་བླུགས་ཡིན་ས་རེད་ད། ར་ཆི་རི་ར་ཆི་རི། ར་ཆི་རི་དེ་བླུགས་ཡིན་ས་རེད་ད། ཝ་སི་ཀེ། ད་བ་ཀེ། ཁོ་དང་པོ་ཚིག་ཡོད་ས་མ་ཀེ་ཉི་མ་དེ་གྲོགས་པོ་ཡིན་ཟེར། དེ་རིང་ད་ཡ་དེ་རིང་ད་ཡ་དཀའ་བོ་དང་པོ་འདུག་ད། དེ་རིང་ད་ཉག་མ་རེད་ཨ་ཕི་ཊི་ཤར་དེ་ཡ་རི་ཕི་ལེག་ཊི་དེ་རེད། མ་རེད་མ་རེད། ཤར་གྱི་རི་ཕི་ལེག་ཊི། མ་རེད་མ་རེད་ད་དེ་རིང་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་ཞེས་དེ་རིང་ད་ཡ། ཁོ་ཚོ་ཊི་ཝི་ནང་ལྟ་གི་རེད་བ། དེ་རིང་ད་ང་ཚོས་ལབ་ཡོད་ད་ཁྱོད་ཚོ་ལབ་མ་དེ་རིང་ད་ནོར་ལ་སོ་ལིཌ་དཀའ་བོ་དཀའ་རྐྱང་། པེ་ར་ཤུཊ་སྒང་དེ་ལ་པེ་ར་ཤུཊ་སྒང་དེ་ལ་སྦག་ཕྱིར་པེ་ར་ཤུཊ། ཚེ་རིང་། Mister No Sunscreen. Sunscreen ཁོ་དང་པོར་སན་སི་ཀི་རིན་བྱུག་གོ་མ་ཁྱོད་ཚོ་ལྟ་རོགས་བྱེད་ར་ཁོ་དེ་ཀོམ་པི་ལེག་ཤན་ག་འདྲ་ཡག་པོ་འདུག་དེ་སྒོར་མོ་500་ཙམ་དེ་གི་ཊིབ། པར་སི་ག་རོ། དེ་དོ་སྣང་དེ་ཡ་ཆེད་ཀེམ་ར་དོ་སྣང་ལས་སུ་པི་ཇ་དོ་གོ་ར་ནི་མི་ཡག་པོ་ལྟ་ཡོད། དེ་རིང་ག་ཡིན་ན་མིན་ན་སྦྱིན་བདག་ནོར་ལྷ་འདྲ་བོ་འདུག་ད། བིལ་བར་ར་ལེ། སྦྱིན་བདག་ནོར་ལྷ་འདྲ་བོ་འདུག་ད་ནོར་ལྷ། ཁ་དང་ཤི་ང་ལེ་ར། སྦྱིན་བདག་ཚོ་འདྲ་བོ་འདུག་ལགས་སོ་ནི། དེ་ལས་སབ་ཡག་པོ་བྱེད་དེ། སབ་ཡག་པོ་བྱེད་དེ་ང་ཚོ་ཡི་འདབ་ཚ་ཚ་འགྲོ། ད་དེ་རིང་ཨ་བུ་གི་ཡིད་མ་ཆེས་པ་ཅིག་བྱེད་འདུག་རོ། ཇ་རྫོགས་ཤག་ད་ཇ་རྫོགས་ཤག་དེ་རིང་ངའི་ཡིད་མ་ཆེས་ང་ཇ་ཞུ་གཏོང་ཞུ་འདུག་རོ། ག་ཅི་ལབ་ན། ས་ཆ་དེ་འདྲ་ལ་ཇ་དེ་འདྲ་རག་འདུག་ཡང་ས་ཆ་ལ་སྤོ་ཡི་རོ། ཇ་ཞིམ་པོ་ཞུ་འདུག་ལ་དེ་རིང་། ཇ་ཞིམ་པོ་ཞུ་སྒོར་མོ་300་ལ་ར་350་ལ་ཇ་ཞིམ་འགྲོ་འདུག་ལག་ཏུ་པུ་ར་ལག་ཏུ་པུ་ར། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། དེ་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། དེ་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་ཁུག་ནས་སེམས་པ་འཕུར་དུས་དྲན་པ་ནག་པོ་ལམ་ཁ་ཁ་ཚུར་གང་ནས་ཐོན་དུས་ངས་ཉིན་མཚན་མེད་པ་འཕུར་ཤར་དུས་ཤོག་རྩེ། སོ་ནོར་ལ་ལེབ་ལེབ། སེ་ནོ་ཅེ། ད་ང་ཚོ་ཁ་ལག་ཟ་ཚར་རེད། གཅིག་སྐྱོར་བྱུང་ར་ཁྱེད་རང་ཚོ་ལ། ཁ་ལག་ཡག་པོ་ཟ་ཡིན། རའུན་ནེམ་རའུན། རའུན། ང་ཚོ་གསུམ་ཁ་ཚར་ད། ཨ་ལེ་རའུན་འགྲོ། ནོར་ལ་རྒྱུ། ནོར་འགྲོ་ཡིན་པས། ང་འགྲོ་ཡ་རེད་ཀོང་རེད། དེ་ལ་ཡ་ད་ང་ཚོ་འགྲོ་མ་བྱེད་ལེ། ང་ཚོ་ལོ་ཆུང་ཆུང་རེད་ལེ། ད་ང་ཚོ་མ་འགྲོ། ད་ཡ་འདུག་སེ་ཁྱོད་མང་པོ་བཏང་བ་ཚོ་འགྲོ་རྒྱབ་བྱས་བྱས། ཀྱེ་གང་ལས་མི་གི་འགྲོ་ཞིག་འདུག་ག་རེ་ཀྱེ་ག་རེ་ནི་མི། ག་རེ་འགྲོ་འདུག་འགྲོ་འདུག་ལས་སོ་ད་ད། ཨོ། དེ་འདི་བྱས། ཕ་ཆ་ཆི། དེ། ཨོ་སྟེ། ང་ཚོ་ག་འདྲ་ཕེབས་ཤག་ང་ཚོ་ག་འདྲ་བསྡད་དོ། ཨ་བུ་མོ་ཊ་དང་ནི། ཨ་ཞིག་ད་ཚོ་དེ་བ་འགྲོ་ཡ་ད་ད་སྟོན་རོགས་ཤིང་ཚོ། ད་ཚོ་ད་ང་ཚོ་ལྟ་ཤོག་པ། རུམ་སྒོ་ཕྱེ་ཤོག་པ། སྒོ་ཕྱེ་ཤོག་པ་ཁབ་ཏུ་དང་པོ་སུ་མིང་པུལ་ཅིག་འགྲོ། སུ་མིང་པུལ་ཅིག་སྟོན་ཡོང་སྟེ། ཧ་དེ་འདྲ་ཞིག་རེད་ཤག་ཨ་ལ། དེ་མ་ལྟ་ན་འགྲིག་ད་སུ་མིང་པུལ་ད། རེད་རེད། དེ་འདི་གཉིས་མ་ལྟ་ད་ཁྱོད་ར། ཡ་པར་ན་དཔེ་ཡིན་ཉག་པོ་ཐོན་གི་འདུག་རེད། ཨོ་ཁེ། ད་ང་ཚོ་བར་སླེབས་སོང་། ད་ཅི་ང་ཚོ་ཁ་ལག་ཟ་ས་དེ་སྒང་ལ་རེད་ཤག་ར། ད་དེ་གང་ཚོ་རུམ་རེད་ཤག་རུམ་གཅིག་རུམ་གཉིས། རུམ་གཅིག་རུམ་གཉིས། ཨེ་འདྲ་ཨེ་འདྲ་རེད་ཤག་ཨ་ཁྱེད་ཚོ་ལྟ་བ་ཡིན་ན་དེ་ད། ད་སྙིང་རྗེ་མོ་མཐོང་སོང་ཡིན། རུམ་དེ་ཨེ་འདྲ་ཨེ་འདྲ་ཨེ་འདྲ། ཨ་འདི་ཚོ་པུ་ར་གཅིག་གཅིག་ཤིང་ནགས་ཊའིབ་འགྲོ་ཆེན་གཅིག་ཁྱོད་ཚོ་ལྟ་དོ། ཨེ་འདྲ་ཞིག་འགྲོ་ཡ་དོ། ཨ་བ་ཁ་ལག་ཟ་ས་འདུག་ཨེ་འདྲ་ཞིག་སྐྱིད་ཉོ་རེད་ཤག་ཧོན་ད། འདི། རུམ་འདི་སྐྱིད་ཉོ། འདི་རེད་ལ། ད་ཡ་ཚེ་མ་ཚེ་ཇ་གོང་ཆེན་པོ་ཞིག་བཏུང་ཡིན། ད་ཨ་བུ་ཇ་དེ་བདེ་བ་ཅན་ཁང་གོ་ད་ཧ་གོ། ཇ་གཉིས་བཏུང་ཡ་ར་སྒོར་མོ་350་གི། ད་ཁྱོད་ཇ་ཀབ་གཉིས། ད་ཁྱོད་སྒོར་མོ་40་ག་ཅིག་ཇ་དེ་ལ་ཁྱོད་སྒོར་མོ་350་སྤྲད་ར་ད་ཁྱོད། ཨོ། འགྲོ་ར་ཡ་མཚམས་མཚམས་མེ་འདྲ་ཞིག་ར། ང་ཚོ་སྦིར་ལ་བསྡད་ཡོད་དེ་ཡིན་ནའི་སྦིར་ལ་བསྡད་ཡོད་ནའི་ཡང་དེ་ཞིག་དེ་འདྲའི་རིགས་འགྲོ་ཞིག་མཐོང་ཡ། སྦིར་དེ་བ་ལ་དམིགས་བསལ་ནས་མང་པོ་མཐོང་ཡ་ད། སྦིར་དང་དྷ་རམ་ས་ལ་དེ་ངན་དེ་ཚོ་ཡོད་ར། ཚང་མ་ཡང་ཏོག་ཙམ་ཅིག་ནེ་ཅར་དེ་འདྲའི་སྒང་ལ་རི་སོར་ཡོད་རྒྱུ་དེ་འདྲ་ཡོད་ར། ཤིང་ནགས་དང་ཨེ་འདྲའི་དཀྱིལ་མ་མང་པོ་ཡོད་རྒྱུ། རི་དེ་འདྲའི་དཀྱིལ་མ་ཡོད་རྒྱུ། དེ་དཀྱིལ་མ་ལ་ནི་ཅིག་ཁ་ལོ་རེད། སི་ནེ་རི་བི་ཡོད་རྒྱུ། སྐྱིད་ཉོ་འགྲོ་མཐོང་ཡ་ཅོ། ད་ང་ཚོ་ཧོ་ཊེལ། འགྲོ་འགྲོ་འགྲོ། ང་ཚོ་རུམ་ལ་ཡ་འོ་དེ་འགྲོ། ང་ཚོ་རུམ་ལ་ཡ་རུམ། ཀེ། དེ་ཡོད་ཡོད། ཧ་ཡད་ཡོད་ཧ་ཡད། ཧ་ཡད་བི་ཕའིབ་སི་ཊར་རོ་ཡ། སོ་འདི་བི་ཕའིབ་སི་ཊར་རེད་དོ་ནི། དེ་ཕའིབ་སི་ཊར་མ་དེ་རི་སོར་ཊི་ལ་ན་རི་སོར་ཊི་རེད། ཕའིབ་སི་ཊར་ལ་འོ་མ་རེད། དེ་ཕའིབ་སི་ཊར་རེད་ཤག་ལེ། ཕའིབ་སི་ཊར་བྲིས་འདུག་ནི། མ་རེད་མ་རེད། འདི་ཡོད་རོ། འདི་ཡང་འདི་ནམ་རྒྱུན་ཕའིབ་སི་ཊར་ལེ་བལ་ག་འདི་ལ་གླིང་རོ། ཕའིབ་སི་ཊར་ལོ་མེད་ར་ཟེར་གི་པ་རའི་སི་ལྟ་ན་འདི་འདྲ་ཞིག་ད་ཕའིབ་སི་ཊར། ཕའིབ་སི་ཊར་བྲིས་འདུག་བསམ་ཟིན་ནི། ཕའིབ་སི་ཊར་མི་གི་ཕའིབ་སི་ཊར་སྤྲད་རྒྱུ་རེད་ཡིན་གྱི། དེ་རེད། འདི་ལ་རི་བིའུ་རོ་ཡ། ད་ང་ཚོ་གི་ང་ཚོ་འདི་ལ་འོ་ར། ད་ང་ཚོ་གི་ཁ་ལག་ད་ལྟ་ཟ་རྒྱུ་འདི་གི་བིལ་ག་ཚོད་ཆགས་འདུག་ཡིན་ཁོང་ཚོ་ལ་ཤོག་དུ་མ་སླེབས་པ་ཡིན་ན་ར། ག་འདི་ཞིག་ཟེར་ངས། བིལ་འདི་ལ་རོ་ཡ། ཁོ་མཉམ་མང་པོ་འགྲོ་མྱོང་ཡོད་ར། ཚེ་རིང་གི་སྒོར་མོ་3000་ཟ་ཟེར་ཟེར། ཨ་རེ་ཁོ་ད་ལག་གོ་རེ་མེད། ཨ་རེ་ངས་ཟླ་བ་ཡི་སྒོར་མོ་70000་ཟ་ཟེར་ཟེར་ཡ་ཅི་མ་ཆེ། ཟླ་བ་གི་ལ་སྐྱོ་མ་མེད་རེད་ཟེར། ཇི་ཨེས་ཊི་འདི་ཚོ་ཇི་ཨེས་ཊི་འདི་ཚོ་མ་བསྡོམས་ནས་སྒོར་མོ་འདིར་བྱེད་ག་རེ། 7500། ཇི་ཨེས་ཊི་1200ཟེར་བྱ་འདུག་ར་ནི་8000་ག་ཚོད་བྱ། 8850། 8850། ཨ་མ་ཨོལ་མོ་སི་ཊི་9000་རོ། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཨོ་ཁེ། ད་ང་ཚོ་ད་ལྟ་ཇ་པན་ལ་ཇ་པན། ཇ་པན་ལ་སྐྱོད་འགྲོ་འདུག་ནས་ད་ལྟ་སིན་འདི་ཚོ། རྒྱབ་ལོགས་ཁང་པ་འདི་ལྟ་དུ་ར་ནི། དེ་སའིཌ་ལ་ཆུ་དེ་འདྲ་འགྲོ་མཐོང་། ཡུ་ནོ། ཇ་པན་ལ་སྐྱོད་འགྲོ་འདུག་ད་གེ། གནས་ལྟ་མ་མྱོང་ཡིན་ནའི་ཇ་པན་ལ་སྐྱོད་འགྲོ་འདུག་ཚེ་རིང་ཆང་ས་རྒྱག་ད་འདི་འགྲིག་འདུག་ས་ཆ། ས་ཆ་འགྲིག་དཔེ་ཡག་པོ་འདུག་ཚེ་རིང་ལོ་ཀེ་ཤན་ཏག་ཏག་ད་འདི་ཡོད་ཁོ་འདི་བཞག་འདུག་ཚེ་རིང་དང་འདི་ཁོ་རང་ཚེ་རིང་དང་ཚེ་གོ་ཡོད་དེ་དཔེ་ཡག་པོ། ཚེ་རིང་དང་། ང་ལ་ཞུ་ལ་ཆེད་དུ་ཡོད། རུམ་ནི་ང་ཚོ་མ་ཧྥི་རི་ར། སྐྱིད་ཉོ་འདུག་ད་ཡོད་ཆོག་རུང་པོ། ཧེ་ཧེ། ད་ང་ཚོ་མར་འགྲོ། ད་རྐུབ་བཀྱག་ཅིག་འགྲོ་དེ་ལོ་རབ་ཏུ་རིང་སྐོར་ཅིག་རྐུབ་བཀྱག་ ཚོང་གི་རྒྱལ་མཚམས་ཀྱི་ཚོགས་རེད། དེ་ནི་བ་ལ་བར་བི་ཁིའུ་དང་པི་ཛ་ག་ཅི་ཚང་མ་འདུག་གི་བ་ལ། ཚེ་རིང་ག་ཅི་ཨེ་རེད་དེ་ཏག་ཏག་རེད་ཤི་ད། ཆང་ས་བྱེད་ས་ས་ཆ་རྙེད་ཤི་ད་ང་ཚོ། ད་ང་ཚོ་ཚེ་རིང་གི་ཆང་ས་བྱེད་ས་ས་ཆ་དེ་རྙེད་སོང་ལེ། ལོ་ཀེ་ཤན་པར་ཕེག་ཐག་རིང་པོ་བི་ཞུ་ཞུ་མར་བཞག་ནི། ཡོར་གྱི་རྩ་ལ་རེད་ཤག་མ་རེད་ང་ཚོ་དགོང་དག་ཅིག་ཡོད་ར། དགོང་དག་གི་པར་ཊི་ཅིག་ཡོད་ར། དེ་དེ་ལ་འགྲིག་ས་ར། མེ་ཅིག་པར་དེ། कार्यक्रम ག་རེ། शुरू किया जाए। དགོང་དག་གི་ཡང་དེ་ཝའིབ་དེ་དེ་ལ་འདུག་ད། ང་ཚོ། Okay. Senapati. You go under the Under Senapati, right here, sir. Under Senapati. Okay. You. हम मंत्री है। So tomorrow, no, after 1 month, After Senapati, after 1 month, he's going to marry one Yes, yes. other Senapati daughter, okay? Yes, yes. The location is fixed. So this is the perfect place. Tomorrow, not after 1 month. इनकी बकचोदी पर शाबाशी दिया जाए। ད་མག་པི་དི་གམ་སུ་ཇིར་ད། རྐུབ་ལྕག་དི་གམ་སུ་ཏུ་རོ་མག་པི་དི་གམ་སུ་ཇིར་ད། རྗེས་ལ་ཚང་མ་ཡང་དང་བླངས་ཀྱི་སྐད་ཆ་བཟོ་འདོད་ཡོད། ཁ་ར། དེ། དེ་ག་རང་འདུག་ཌོལ་སི་ཝི་ཏ་ལ་དེ་རེད་ཤི་ཏེ་པི་ཙ་ཟོས་ས། བ་ལ་མེ་པ་ར་འདུག་དེ་ལ། དེ། པི་ཙ་ཟོས་དེ་ཨ་མོ་ཁུ་ཏེ་ན་ལུག་ཤོག་དེ། ཧྥི་རིཇ། ཧྥི་རིཇ་དེ་འདུག་དེ་ལ་སྐྱིལ་ཏོ་ཡར་ཞེ་འདྲ་ཕྱིན་ཏེ། ཁྱོད་ཚོ་ང་ཚོ་ཕར་འདི་རོ་དེ་ལ་སྐྱིལ་ཏོ་ཟོས། འདི་རོ་བར་བི་ཀིའུ། ཏན་དུ་རི། སོ་རི། ཏན་དུ་རི་པུ་ར་བཟོས་འདུག I'm not joking, man. Okay, ད་ཚར་སོང་། ད་ང་ཚོ་ཡར་ལོག་འགྲོ་ཡིན། ཚ་བོ་འགྲོ་སོང་ད། དེ་རིང་ཡང་གཅིག་ས་ཆ་གསར་པ་ཞིག་ཡ་གཅིག་མ་ཞིག་ང་ཚོ་རྡོག་རྡོག་ག་རེ་ཆགས་ལབ་ན། ང་ཚོ་ནོར་བུ་ལ་རོ། ད་མོན་ཊ་ན་ནོར་བུ་ལ་རོ། བོད་པ་ཡིན་ཤ་ཚི་ཡིན་པ། གུ་གལ་ལ་དེ་ག་སར་ཆི་འབྱོར་ད། བོད་པ་རེད་སོང་རྗེས་ལྟར་བོད་པ་མ་རེད་ཤག་ཡིན་ནའི་ཡང་ག་རེ་ཆགས་སོང་། ས་ཆ་གསར་པ་ཞིག་རྙེད་སོང་། དངོས་གནས་ཅིག་སོ་སོ་ཡང་ཕེ་མི་ལི་འདྲ་བོ་བྱས་ཨ་འདྲ་འདྲ་བོ་ཅིག་འཆམ་འཆམ་འདྲ་བོ་ཁྲིད་ཅིག་ཉི་མ་གཅིག་ཨེ་འདྲ་ཞིག་འགྲོ་ཡ་ཡིན་བསམ་ན་ཡག་པོ་འདུག་ད་ཡང་། I'm not joking, seriously ཡག་པོ་འདུག་ད། ས་ཆ་བེ་པའི་ཁྱིམ་ཡག་པོ་འདུག་ཅིག་ལྗང་གུ་ལྗང་གུ་འདྲ་བོ་ཡག་པོ་བཟོས་ཤག་སུ་མིང་པུལ་དེ་ལ་འདུག་ཨ་ཡང་སི་རེད། སུ་མིང་པུལ་ཕར་ལ་འདུག་དེ་ལ་ནི་ཚེ་རིང་གི་ཆང་ས་བྱས་ར་བྱས་ལ། འོ་ད་རེད་ཤག We had a great time. Tuesday, right? ད་ལྟ་ཁོ་ད་ཆང་ས་བྱས་ར་ད། སྤྱི་མེས་ར་ཇུ་རེད། སྤྱི་མེས་ཀོ་མེན་ཊི་ནང་བྲིས་རོགས་བྱེད། རེད་ད། ཝེ་ནིའུ་དེ་ག་རང་ད་ཚེ་རིང་ཆང་ས། ད་བུ་མོ་སུ་ཡིན་མིན་ཧ་གོ་མ་ཡ། ཆང་ས་མཇལ་ཁོ་དེ་མཇལ། ཚེ་རིང་། ཚེ་རིང་། How was your experience today? A very expensive experience. Very expensive experience. ལུས་ཀྱི། ག་རེ་བྱུང་སོང་ལ། བའིག་བཏང་ནས་ལས། སྐྱིད་པོ་བྱུང་སོང་། ས་ཆ་གསར་པ་ཞིག་མཐོང་། ནོར་བུ་ཧའུ་སི། ནོར་བུ་ལབ་དེ་མཐོང་སོང་། གོ་ཏུ་ཟེར་སོང་རྡོག་རྡོག་ཧ་ཚོ། ནོར་བུ་རྒྱ་གར་དང་། ནོར་བུ་རྒྱ་གར། དེ་ཚང་མ་ལ། པ་རའི་སི་དཔེ་འདུག་པ་རའི་སི། པ་རའི་སི་དཔེ་འདུག་གོང་། པ་རའི་སི་དཔེ་འདུག་ཞིམ་པོ། ཁ་ལག་ཞིམ་པོ་ཡོད་ན་འགྲིག་དང་། ཁ་ལག་ནི་ཞིམ་པོ་འདུག་ཞིམ་པོ་འདུག་ཁ་ལག་ནི་ཞིམ་པོ་འདུག་འདི་ལ་ད་ཕར་རི་ཛོར་གཞན་པ་ཞིག་འདུག་ཕར་པ་ལམ་བུར་འོན་ཏེ་དཔེ་ཡག་ཡ། ཨེན་ཝའི་རོན་མེན་ཊི་འདི་ག་འདྲ། འགྲིག་ད་ཡུ་ནིག་རེད་ཤག་ཡུ་ནིག་འདུག་རུམ་དང་དེ་ཚོ། བིལ་ཌིང་ཚོ་དཔེ་ཨར་ཀི་ཊེག་ཅར་ཚོ་དཔེ་མོ་ཌརན་འདུག་མོ་ཌརན་འདུག་ཨོ་ཁེ། དམིགས་བསལ་རེད་ཤག་ས་ཆ་དང་དེ་ཚོ་པར་ཕེག་རེད་ཤག་ཇ་གི་དཔེ་ཁྱད་མཚར། ཇ་བཏུང་ཡིན་ད་ར་བྱིའུ་དང་ཧེ་ལི་ཀོབ་ཊར་འཕུར་གི་འདུག་ཇ་དང་། འདི་ས་ཆ་དཔེ་ཁུ་སིམ་པོ་འདུག་དཔེ་སྐྱིད་པོ་འདུག་ར། དཔེ་ཡག་པོ་འདུག་ཅིག་ཁ་ལོར་ད་ང་ད་མར་འགྲོ་བས་ཡོད། སྐོར་རྒྱག་འགྲོ་མེད་ཡོད། ཡིན་ནའི་ཡོད། ཁ་ལོར། གང་མ་ད་དེ་ཡུལ་སྐོར་དོ། དེ་ངའི་དེ་བས་འདྲ་རེད་ཤི་ད། ཨོ། ཨ་ནི་མཇུག་མ་ག་ཚོད། ཁ་ལག་ཡོད་གོང་ཆེན་པོ་ཇ་ལ་350་རེད་ཇ་གང་གཅིག་ལ་ཡོ། ཨ་རེ། འོ་དེ་གོང་ཆེན་པོ་འདུག་རོ་ཡ། ཁ་ལག་ག་འདྲ་བྱུང་སོང་། ཆོས་ཁ་ལག་ཆོས་ཨེ་འདྲ་འགྲོ་རེད་ཤག་ཨེ་འདྲ་འགྲོ་རེད་ད། ཨེ་འདྲ་འགྲོ་རེད་ཤག་ཡག་པོ་ཡག་པོ་མི་འདུག་སྡུག་ཅག་སྡུག་ཅག་ཡང་མི་འདུག་རོ་ཡ། ཏག་ཏག་འགྲོ་རེད་ཤག་ད། ཟ་ཟ་ཡིན་པ། ཟ་ཟ་ཡིན་རོ་གྲོ་རྒྱག་རྒྱག་ཟ་ཡིན་ཁ་ལྟོ་དེ་རོ། རེད་རེད། ཟ་ཡིན་རོ་ཡ། ཡིན་ནའང་ཨེགས་པེག་བྱེད་ཀྱི་འགྲོ། ངེད་ཀྱི་བི་རི་ཡ་ནི་དེ་ཨེགས་པེག་ཊེ་ཤན་དེ་ཡག་པོ་བྱེད་ག་ཅིག་ག་ལ་ན་རྒྱ་གར་དུ་ཅི་ཏང་བི་རི་ཡ་ནི་ཡག་པོ་བཟོས་འདུག་ཡ། དེ་ལ་གང་ཞིག་བི་རི་ཡ་ནི་ཁྱད་མཚར་ཞིག་སྤྲད་ཟེར། ནིམ་བུ་མང་པོ་བླུགས་ཀྱི་རོ་ཁྱད་མཚར་ཞིག་འདུག་ཡ། ཨོ་ཁེ། ད་རང་ཡིན་ད་ཧོ། ཨོ་ཁེ། ད་འདི་ཁྱེར་འགྲོ་ཡིན་པ། ཨོ་ད་གོ། ད་འདི་ཕྱིན་ཆད་ཁྱེར་འགྲོ་ཡིན། ད་ག་རང་ཡིན་ལ། ང་རང་ག་ཞིག་བི་རི་ཡ་ནི་ཁྱེར་འགྲོ་ཡིན་པ། ཨ་ཙི། འོ་དེ་འདྲ་རེད་ད། དེ་ག་རང་རེད་ད། དེ་རིང་ང་ཚོ་ཊུས་ཌེ་རའིཌ་དེ་དེ་ག་རང་རེད་ཤག་ཨ་ནི། མ་འོངས་པ་ཡང་ནེག་སི་ཊི་ཊུས་ཌེ་རའིཌ་དེ་ང་ཚོ་ག་པར་ཤག་ཡིན་ལ་གི་ལ་སྟོན་གི་ནང་ཆུག་རོ། ད་ད་ལྟ་དེ་གོབ་ཏོ་དེ་ཚོགས་པ་ཡོད་ས་ད་ནོར་བུ་ལ་མིང་དེ་འདྲས་ཀྱི་ང་ཚོ་གོབ་ཏོ་ཡོད་ཤོག་གོ་ར། ང་ཚོ་ད་བོད་པ་ར་བོད་པ་ཡིན་བསམ་འགྲོ་བ་ཕྱིན་པ་ཡིན་སྲིད་རེད་ས་ཧ་ད་གོ་མི་ད། ཚེ་རིང་གིས་ལབ་པ་ནང་བཞིན་ནོར་བུ་རྒྱ་གར་ཤ་ལ་ས།